ད་རྒན་ལགས། ངས་རི་ཀོཌ་ཅིག་བྱེད་ར། ཁྱོད་ཚོ་གུ་རུབ་ནང་ཡང་བསྐྱར་ཞིག་བཏང་དགོས་རོ། ཡ། དཀོན་མཆོག་ཡང་བསྐྱར་ལྟ། དཀོན་མཆོག་ཡང་བསྐྱར་ལྟ་ཤོག་དེ་ལ། རྒན་ལགས་རི་ཀོཌ་དེ་བྱེད་དེ་མི་ལ་ཡིན་ནི་ལ། དཀོན་མཆོག་དེ་ཡང་བསྐྱར་ལྟ་ཤོག་ད་ལྟ་འདི་ངེད་ཀྱི་སློབ་ཚན་ཅིག་བྲིས་བཞག་ཡོད་རེད། ཁ་སང་འདི་ཞིག་འདུག་རྒན་ལགས་རི་ཀོར་ཌིང་དེ་ས་ཡིག་ད་གང་ཁྱེད་རི་ཀོར་ངས་རི་ཀོར་ཌིང་བྱས་ཡིན། རྐང་བཙུགས་ནས་རི་ཀོར་ཌིང་བྱས་ཡིན་པ། རི་ཀོར་ཌིང་བྱས་ངས་ཁྱོད་ཚོ་གུ་རུབ་ནང་བཏང་དགོས་ལེ། ཁ་ཤས་དེ་ལ་སླེབས་མ་སླེབས་ངེས་འདི་འདྲ་འདུག་དཔེ་བཞག་ན་འདི་ལ་རེད། ངེད་ཀྱི་གང་དཀོན་མཆོག་ལྟ་ད་དེ། ཁོ་ཡི་ལག་ཏུ་དེབ་མཐུག་པོ་ཞིག་ཁྱེར་འདུག་ཨ་ཁུ་ཕྲེང་བ་ཞིག་སྤྲད་བྱུང་། སྟོད་ཐུང་གསར་པ་ཞིག་ཉོས་འདུག་བློ་བཟང་སེམས་སྐྱོ་ནས་ངུས་སོང་། དགེ་རྒན་གྱི་ཉལ་ཁང་ལ་ལྟ་ཙམ་བྱས་སོང་ལབ་སོང་ཨ། འོ་དེ་ངས་ཁ་སང་སློབ་ཚན་ཁྲིད་ཡོད་རེད། ཞེ་ས་གི་ཐོག་ནས་ངེད་ཀྱི་ཚིག་བསྒྱུར་ལབ་པ། དེ་གཤམ་གྱི་བརྗོད་པ་ཐུང་ངུ་རྣམས་ཞེ་ས་ལ་བསྒྱུར་ལབ་འདུག་ཞེ་ས་ལ་བསྒྱུར་དགོས་རེད་དེ། ཁྱོད་རང་འདི་སྔོན་ལ་སློབ་ཚན་སླེབས་ཀྱི་ཡོད། ད་གལ་སྲིད་སློབ་ཚན་སླེབས་ཀྱི་ཡོད་ན་ཨ་ནི་འགོ་ཚུགས་ཀྱི་རེད་བ། མེད། ང་དེ་རིང་གཅིག་པོ་ལ་ཡིན། ཁ་ཅག་ང་ག་རེ་ར་ཧོམ་ཝརཀ་དཔེ་མང་པོ་ཡོད་ཙང་། ཨ་ལ་ཁྱོད་ནམ་རྒྱུན་ངའི་འཛིན་གྲྭ་སླེབས་ཀྱི་ཡོད་མ་རེད་བ། ཧོ། དེ་རིང་གཞི་ནས་འགོ་བཙུགས་རེད། ཧོ། ཨ་ལེ། ང་སློབ་གྲྭ་རང་སྦྱོང་དཔེ་མང་པོ་ཡོད་དེ་ཕྱི་ནས་ང་ཨ་ལེ་ཡ་ཡ་ཡ། ཁྱད་མི་འདུག་ཁྱད་མི་འདུག་དེ་གསང་བ་ཡིན་ན་དེ་ཆུ་གང་ཡིན། ཁྱོད་ངའི་རྙིང་པ་རེད་བསམ་གི། ན་རྙིང་པ་རེད་ཅི། དེ་སོགས་ཀྱི་སློབ་ཚན་ནང་ནས་ཧོམ་ཝརཀ་མང་པོ་དེ་རག་ཚེ་དེ་སོགས་ཀྱི་བྲིས་མ་རེད། ང་ཧ་གོ་ཡི་ཁོང་ཚོ་དེ་རྙིང་པ་ཁོང་ངོ་ཆེ་ན་དེ་ན་བྲིས་རེད། ཉི་མ་ད་པ་ཅི་ད་བྲིས་མ་རེད། ཁ་ཆེ་ལ་ག་ཁོ་ཧོམ་ཝརཀ་མང་པོ་ཡོད་ཁྱི་སློབ་ཚན་ཚེ། ཡ་ཡ་ཡ། ད་མདོར་ན་ཁྱད་མི་འདུག་མདོར་ན་འདི་རེད། འདི་ག་ཅིག་ནང་ལས་འདི་ཞེ་ས་ཐོག་ནས་བཟོས་ལན་པ། ཞེ་ས་ཐོག་ནས་བཟོས་ཡ་རེད། ག་ཚོད་འདུག་ལའིན་ལྔ་འདུག་ཨ། ཚིགས་བཅད་ལྔ་ཞིག་འདུག་ཨ། ཚིགས་བཅད་ལྔ་དེ་ཁྱོད་རང་ཚོ་ཕལ་སྐད་ཐོག་ནས་བྲིས་བཞག་འདུག་ཨ། དེ་ཞེ་ས་ཐོག་ནས་བསྒྱུར་ཡ་རེད། འོ་དེ་བསྒྱུར་ཚར་བའི་རྗེས་ལ། ཨ་ནི་ད་དེ་ང་ཚོ་དེ་ནས་མར་འགྲོ་ཡ་རེད་ར། དེ་ང་ཚོ་སང་ཉིན་འགྲོ་ཡ་བྱས། དེ་ད་དེ་རིང་བྲེལ་བ་མི་འདུག་ལ་དོན་དགོས་ཀྱི་རེད་དོ། སང་ཉིན་ལ་དོན་དགོས་ཀྱི་འགྲོ་ཡ་བྱས། ཨ་ནི་འདི་གཉིས་པ་འདི་ལ་འདི་ད་ང་ཚོ་བྱེད་ཐུབ་མ་རེད། འདི་བྱེད་སྒོ་ལ་རེད། ང་ཚོ་པྲོ་ཇེཀ་འགྲོ། བྱེད་སྒོ་ལབ་ན་པྲོ་ཇེཀ་འགྲོ་རེད། ད་པྲོ་གྲམ་འགྲོ། པྲོ་གྲམ་འགྲོ་བཟོས་འགྲོ་རེད། ཚོགས་ཆུང་ཆ་བགོས་ཏེ་ལ་རེད། ཚོགས་ཆུང་ཆ་བགོས་ཏེ་ལབ་དུས་ཙམ་པ་ལ་གུ་རུབ་ཆུང་ཆུང་དེ་འདྲ་བཟོས་ནས་ར། ཚོགས་ཆུང་ལབ་ན་གུ་རུབ་ཆུང་ཆུང་དེ་འདྲ་ར། སི་མོལ་གུ་རུབ། སི་མོལ་གུ་རུབ་དེ་འདྲ་ཆ་བགོས་ཀྱིས་ལབ་དུས་ཙམ་པ་ལ་བགོ་བཤའ་བྱས་ནས་གུ་རུབ་ཨེ། གུ་རུབ་བི། གུ་རུབ་སི། གུ་རུབ་ཌི་ལབ་ནས་ར། གུ་རུབ་བཞི་ལྔ་ཙམ་ལ་ཆ་བགོས་ནས་བགོ་བཤའ་བྱས་ནས་ནང་མིའམ་དགེ་རྒན། ནང་མི་ལབ་ན་ཧ་གོ་ར། ཕེ་མི་ལི། དགེ་རྒན་ལབ་ན་ཊི་ཅར། ཨ་ནི་སློབ་གྲོགས་སོགས་ཟེར། ཀི་ལཱས་མེཊ་ར། ཀི་ལཱས་མེཊ་རེད། ད་སི་ཀུལ་མེཊ་སོགས་གང་རུང་བར་ཞེ་ས་ཡི་ལམ་ནས་ཟེར། ད་ཁོང་ཚོ་གི་དགེ་རྒན་དང་ནང་མི་དང་སློབ་ཕྲུག་སོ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 འི་ངོས་ནས་གུ་རུབ་གུ་རུབ་བཟོས་ནས་གུ་རུབ་གཅིག་དེ་ནང་མི་བྱས། གུ་རུབ་གཅིག་དེ་དགེ་རྒན་བྱས། གུ་རུབ་གཅིག་དེ་སློབ་གྲོགས་སི་ཀུལ་མེཊ་འགྲོ་བཟོས་ནས་གང་རུང་བར་ཁོ་རང་ཚོ་གི་བར་ལ་ཞེ་ས་གི་ལམ་ནས་ར། ད་ལྟ་དེ་ཧོ་ནོ་རི་ཕིག་སི་རེད་དོ། ཧོ་ནོ་རི་ཕིག་སི་གི་ལམ་ནས་ལམ་ཀ་ནས་ནི་ག་རེ་གླེང་མོལ་བྱས་པའི་ལབ་ནས་ཀོན་ཝར་སེ་ཤན་བྱས་ནས་ལ། གླེང་མོལ་ནས་ཀོན་ཝར་སེ་ཤན་བྱས་པའི་གཏམ་བརྗོད་ཅིག་གཏམ་བརྗོད་ཅིག་ལབ་ན་འདི་རེད། ཌ་ར་མ་ཅིག་ར། ཌ་ར་མ་ཅིག་བྲིས་ཏེ་ལ། ཌ་ར་མ་ཕར་བྲིས་ནས་ལ་ར། Write down one drama. ཨ་ནི་འཁྲབ་སྟོན་བྱས་ལ། འཁྲབ་སྟོན་བྱས་ལབ་དུས་ཙམ་པ་ལ་ཨེཀ་བྱས་ལ། ཨེཀ་ཊིང་འཁྲབ་ལ་ར། འོ་དེ་ད་ང་ཚོ་བྱེད་ཐུབ་མ་ར། དཔེ་ཁག་པོ་ར། ང་ཚོ་མཉམ་པོ་ཡོད་ན་འཛིན་གྲྭ་གཅིག་ནང་ལ་ཡོད་ན་བྱེད་ཐུབ་ར། ད་འཛིན་གྲྭ་གཅིག་ནང་ལ་མེད་དུས་ཙམ་པ་ལ་ཁག་ཁག་ཁྱོད་ཚོ་ཨ་རི་དེ་ང་རྒྱ་གར་ལ་དེ་དེ་ཕལ་ཆེར་ལྟ་ཡ་ཁག་པོ་བྱས། འོ་དེ་གཅིག་ལ་འོ་བསམ་སོང་། ཨ་ནི་གཉིས་པ་དེ་ལ། And this has an old mustache. ཞེ་ས་ཐོག་ནས་ངས་དེ་དཀོན་མཆོག་ལྟ་ད་དེ་དཀོན་མཆོག་ངས་དེ་ཞེ་ས་ཐོག་ནས་བྲིས་བཞག་ད་ཅི་ཚིག་ལྔ་ཅིག་འདུག་ཨ། འོ་དེ་ཚང་མ་ཁྱོད་རང་པར་རྒྱབ། པར་རྒྱབ་རོགས། རྗེས་ལ་ལྷོད་ལྷོད་བྱས་ནས་བྲིས། འོ་དེ་ཞེ་ས་རེད། དེ་ཚང་མ་ད་ཅི་ལྔ་ཅིག་བྲིས། ཕལ་སྐད་ལྔ་ཅིག་འདུག་ཨ། ཕལ་སྐད་ལྔ་དེ་གི་ཞེ་ས་ཐོག་ནས་ངས་དེ་བྲིས་བཞག་ཡོད་རེད། དེ་ཁྱོད་རང་ད་ལྟ་པར་འདྲ་རྒྱབ་དགོས་ན་སི་ཀི་རིན་ཤོཊ་རྒྱབ་དགོས་ན་ག་རེ་བྱེད་དགོས་ན་འོ་དེ་རྒྱབ། ཨ་ནི་འདི་རེད། འདི་ཚིག་ལྔ་བརྗོད་རེད། བསྣམས་པ། ཕུལ་བ། བླུས་པ། བཤུམས་པ། གཟིགས་པ་ལབ། འོ་དེ་བསྣམས་པ་ལ་ཊེག། ཕུལ་བ་ལ་གིབ། བླུས་པ་ལ་བའི། བཤམས་པ་ལ་ཀྲའི། གཟིགས་པ་ལ་ལུག། རེད་བ། དེ་ཚོ་ཚང་མ་གི་ཚིགས་བཅད་གཉིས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 ་བཟོས་ཤོག་ལབ་ངེད་ཀྱིས། རེད་བ། སེན་ཊེན་སི་གཉིས་གཉིས། Two two sentences you have to make, you have to write down two two sentences. རེད་བ། འོ་དེ་དེ་རིང་ནང་ལས་འོ་དེ་རེད། ད་དོ་སྣང་བྱེད་ཨ། བློ་བཟང་བཀྲ་ཤིས་དང་བསྟན་འཛིན་ལྷ་སྐྱིད། བསྟན་འཛིན་མཁའ་འགྲོ། ཁྱིམ་ཚང་མདོ་སྨད་ཚང་མ་ལོ། འོ་སོ།